ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་གསུམ་པའི་ཚེས་7ནས་13བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། བོད་ཟླ་གསུམ་པའི་ཚེས་7ནས་ཚེས་13བར་གྱི་བདུན་གཅིག་གི་རྩིས་ཁྲའི་སྐོར་ཞིབ་ཕྲ་ཞུ་བར་ཐོག་མར་བདུན་དེའི་ནང་དུ། ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཅིག་འདུག་པས་དེ་ཡི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་གསུམ་པའི་ཚེས་12དང་སྤྱི་ཟླ་བཞི་པའི་ཚེས་28རེས་གཟའ་མིག་དམར་ཉིན་ལ། གཟའ་སྐར་གཉིས་ཀྱི་བྱུང་འབྲས་ཆེ་ཆུང་སོགས་བཟང་བས་དེ་ཉིན་གྱི་བྱ་ཤ་འཕྲོད་པ་ཁག་ནི་རླུང་རྟ་དར་ལྕོག་འཛུགས་པ་དང་། ལྷ་གསོའི་བྱ་བ། ཆོས་ལ་སྤྱོད་པ། ཚོང་ལས། ཞིང་ལ་ས་བོན་འདེབས་པ། ནོར་ལྷ་མཆོད་བཞིན་ནོར་རྒྱུན་མ་འགྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། རྡོ་སོར་འཕེན་པའི་ལས་དོན་རིགས་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་གཙོ་བོ་ནི་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་དུ་བཏབ་མི་རུང་བའི་ཐུགས་སྣང་བྱ་དགོས། དེ་ཉིན་ས་བདག་འཛིན་ཕུང་སྔ་དྲོ་ཆུ་ཚོད་7པ་ནས་ཕྱི་དྲོ་ཆུ་ཚོད་2དང་སྐར་མ་59བར་ཕྱོགས་ནུབ་ནས་ཤར་དུ་རྒྱུ་བའི་ཕྱོགས་དེར་ཁ་གཏད་དེ་ལས་དོན་སྒྲུབ་མི་རུང་བ་ཡིན། དེ་མིན་འཛིན་ཕུང་གི་སྒྲིབ་བཅོས་ངེས་པར་དུ་གནང་དགོས། ས་བདག་འཛིན་ཕུང་གི་བཅོས་སུ་པགས་ཀྱི་ར་མགོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་པ་དེ། འཛིན་ཕུང་རྒྱུ་བའི་ཕྱོགས་དེར་ར་མགོ་འཆར་བས་ཐུབ་པ་ཡིན། རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་དུ་བཟང་། ཡིན་ནའི་ལས་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་དེ་ཉིན་ལས་དོན་ཐད་ལམ་ལྷོང་ཞན་པའི་ཐུགས་སྣང་བྱ་བར་གྱིས། བདུན་ཕྲག་འདིའི་ནང་དུ་གལ་ཆེའི་ལས་དོན་འགོ་འཛུགས་ཆེད་ཚེས་བཟང་གཅིག་ལས་མེད་ཀྱང་ཚེས་ཆ་གཞན་རྣམས་རང་ངོས་ནས་ལས་དོན་འགོ་བཙུགས་པ་རྣམས་རྒྱུན་མཐུད་པ་དང་། མ་འོངས་ལས་དོན་རིགས་ཀྱི་འཆར་གཞི་བཀོད་པ་སོགས་རང་གི་ནུས་པ་ཡར་རྒྱས་གཏོང་ཐབས་ཐད་རྩལ་སོགས་སྦྱོང་བ་དང་། དེབ་ཀློག་པ་སོགས་ལ་འཇུག་ཚེ་མ་འོངས་ལས་དོན་ལམ་ལྷོང་ཆེད་ལྷག་པར་དུ་བཟང་བ་ཡོད། བདུན་འདིའི་བོད་ཚེས་11དང་ཕྱི་ཚེས་27བར་བུམ་སྟོང་ཕྱོགས་བྱང་དང་བོད་ཚེས་12ཕྱི་ཚེས་28ནས་བུམ་སྟོང་ཕྱོགས་ཤར་དུ་ཁེལ་འདུག་པས་བུམ་སྟོང་ཕྱོགས་སོ་སོར་ཁ་གཏད་ནས་ལས་དོན་སྒྲུབ་དགོས་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་ནང་གི་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།